དེ་རིང་གི་ཞིམ་མངར་དེ་འདྲའི་མང་བ་ལ། ཏ་ར་རང་ཏང་ཏང་ཏ་ར་རང་ཏང་ཏང་ཏ་ར་རང་། ཁ་ལག་ཟ་ག་ཤོག་ཨ་ཤོམ་དང་མོ་རོ་དཀར་པོ། ཁ་ལག་ཟ་ག་ཤོག་ད། བུ་མོའི་མོ་ཏོ་ཁྲ་ཁྲ་གོན་ཞོན་པས། མར་ཐོན་ཡོང་ག་མ་ཡོང་ག་ཨ། ཡིན་གཅིག་ངས་ཁྱེད་རྣམ་ཚོ་གདན་འདྲེན་ཞུ་གི་རེད་པས། ཞལ་ལག་མཆོད་ག་ཕེབས་རོགས་གནང་། ཨ་ཡོང་གི་ཡིན། ཨ་ལ། ཡ་ཡ་ཡ། ག་རེ་ཨང་ལ་ཟེར་གྱི་ཡོད་ཨ། ང་ཅི་འུ་པ་དང་བྱ་དེ་ཤོག་གུ་ཟ་གི་ཡོད། ང་རྩེ་གྲ་དང་ཤ་རྡོག་ཚོ་ཟ་གི་ཡོད། ང་ཕག་ཤ་དང་ཡ་ཙི་ཀྲམ་ཟ་གི་ཡོད། ཡོང་ང་ཡོང་ང་། ཁྱེད་རང་ཚོས་སྐད་ཆེན་པོ་རྒྱབ་དང་། སྐད་དེ་ལས་ཆེ་ཙམ་རྒྱབ་ཡིན་ན་ཁ་ལག་གི་དྲི་མ་ཞིམ་པོ་དེ་འདྲས་ཁ་གི་རེད། ང་ཟ་ཡག་ཞིམ་པོ་དེ་འདྲས་ཟ་འདོད་ཞེ་དྲག་འདུག་ཨ་ཙི། ཞིམ་པ་ག་རེ་ཡོད་ན། ངས་ཅིག་བལྟས་ཨང་། ཅིག་བྱས་ན་ཞིམ་པོ་དེ་འདྲས་ཡོད་ཀྱི་རེད་ད། ཡ། ཡ། ཚང་མ་ཤ་མེད་པ་ཤ་སྟག་རེད་ཤག་མེ་མེ་ཤ་དེ་ཙམ་མེད་པ་ཅིག་ངས་ཁྱབ་བསྒྲགས་བྱེད་ཀྱི་ཡིན། ཉི་མ་དེ་རིང་ནས་བཟུང་ཁྱེད་ཚོའི་འཁྲིད་རྒྱུ་བཤད་རྩིས་ལ་དོ་སྣང་བྱེད་ཀྱི་ཡིན། དེ་འདྲས་མ་བྱས་ན། ད་ང་ཚོའི་ནང་ལ་ཕག་པ་དང་ཕག་ཕྲུག་མང་རུ་མང་རུ་འགྲོ། རྡོ་ལོ་ཡ་གར་འདུག་རང་སྐམ་པོ་ཡིན་མ་བསམ་ཞིག་རང་རྒྱགས་པ་ཞིག་ཆགས་ཚར་ན། ཨ་ནི་ཕྱིས་དྲགས་པ་རེད། ཤེས་སོང་ངས། ཧང་སང་ཡ་གར་འདུག་གཞན་དག་གང་ཡང་མེད། ད་ག་ཟོ་ཞིག་ཡ། རེད། ཨ་མ་ལགས་གསུངས་པ་ད་ག་རེད། ད་ག་ཟ་རྒྱུ་རེད། འདི་བདེ་ཐང་ཟ་རིགས་རེད། འདུག་སོ། ཡ་ཡ། ལག་པ་བཀྲུས་པས་ཨ། ངས་ཁྱེད་རང་ཚོ་ལག་པ་བཀྲུས་ཟེར་ལབ་པ་ཡིན་པོ། རེད། ལག་མ་བཀྲུས་ཅིག་ག་ཤོག་རེད། རྒྱུགས། རྒྱུགས། སྤུ་གུ་དེ་ཚོས་དཀའ་ལས་ཤིག་བཟོ་གི། ནང་ཨ་མ། ད་སྤུ་གུ་ཚོ་ཕྱིན་ཚར། སྐུ་མཁྱེན། ང་ཁ་སང་ཚལ་ཟོས་ད། ཤ་ཁ་སང་མ་བྱུང་ནས་ཚལ་དང་ཤ་སྤྲད་པ་བྱུང་འགྲིག་པ། རང་གི་གྲོད་ཁོག་དེ་གཅིག་ལྟོས་དང་། རེ་བ་དེ་འདྲའི་བཏོན་ན་ཡོང་འདུག་གས་ཨ། ད་ང་ནི་ལོ་དེ་སླེབས་ཚར་རེད། རྒྱགས་ཆེ་བ་ག་རེ་ཡོད་རེད། མ་གཞི་ནས་རང་དགའ་པོ་བྱེད་དགོས་རེད། ང་རྒྱགས་པ་དགའ་པོ་མེད། ང་རའི་ལག་པ་བཀྲུ་ག་བཀྲུ་ཡིན། སུ་ཡིན་པ། ཡོང་གི་ཡོད། སུ་ཡིན་པ། དེ་རིང་ག་བྱེད་ག་ཡོང་པ། ང་བུ་ལ་སྐྱེས་སྐར་བཏང་ག་བུའི་སྐྱེས་སྐར་ག་དུས་རེད་ཨ། ཁ་སང་རེད། བྱས་ན་དེ་རིང་ག་བྱེད་ག་ཡོང་པ། དེ་རིང་ཁ་གསབ་ཁ་གསབ་བྱེད། རང་ངོ་ནས་མགོ་དེ་འདྲའི་བདེ་ལ། ལེའུ་ཤིན། རང་པ་ཕ་སླེབས་སོང་། མར་ཤོག་དང་། ཤེས། ངའི་པཱ་ལགས་ཡག་པོ་གཞི་ནས་ཕེབས་བྱུང་། བུ། ཁྱེད་རང་རེད་འདུག་ག་རེ། བློ་ཕམ་བྱུང་ངས། མ་བྱུང་། ལ་ལ་ལ་ལ། ཨ་ཙི། ཁྱེད་རང་ཕེབས་པས། ཡོད་མི་ཡིན། པཱ་ལགས། ཁྱེད་རང་ལོག་ཕེབས་པས། མ་ཕེབས་བལྟས་ན་ད། བལྟས་ན་ད་བྱས། བལྟས་ན་ད། ཨ་ལེ་སྒུག་ད། ཨ་ལེ་སྒུག་ད་ཅེ། ཨ་ལེ་སྒུག་ང་གཉིད་ཀྱི་མི་འདུག་དྲན་མ་ཤི་ད། ངས་ཚེ་ད་ག་ཡོད་ད་ག་ཡོད། ཨ་ཙི། འདི་འདྲའི་བྱེད་དགོས་ཨ་ཡོད། སྒུག་ཨ། པཱ་ལགས། དེ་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 གཉིས་སུ་ད། དེ་ཡ། ངས་དེ། ཨ་ཙི། གཅིག་བསྟན་ད། ཝེ་དེ་ཅི་རེད་འདུག་ཝེ་སི་དེ་རེད། ཨོ། བུ། དེ་ལས་ང་རང་གཉིས། ཡ་མགྱོགས་བསྟན་ད། གློག་བརྙན་ལྟ་ག་འགྲོ་གི། ཡིན་ད་མགྱོགས་ངས་ཕྱི་རྒྱལ་ནས་ནང་འདྲེན་བྱས་པའི་ཏི་ཝི་དེ་རྩེ་གྲ་ཞིག་ཉོ། འགྲོ་མ་འགྲོ་ག་ཨ། ཨ་སི་པཱ་ལགས། ཨ་ལེ་ངས་དེ་བལྟས་ཨ་ནི་སོང་ཆོག་རེད། མ་རེད་ད། ངས་རང་དུག་ལོག་དེ་འདྲའི་མ་གཡོག་ཟེར་ལབ་ཡིན་པ། ང་རང་གང་བོ་ཡིན་ཟེར། ཨ་ཙི་པར་དེ་སུས་བརྒྱབ་རེད། དར་ཟིན་མང་ཞིག་སྐྱེ་གི། མི་ཞིག་དང་དགོས་ཡུལ་ཁོག་དང་། ཆུ་ཚད་དམའ་སེ་བྱུང་། པཱ་ལགས། འདི་ངའི་ཨ་མ་ལགས་ཀྱིས་གྱོན་པ་རེད། ཡག་པོ་བརྒྱབ་ཤག་ཡག་པོ་བརྒྱབ་ཤག་དར་ཟིན་ཏོག་ཙམ་སྐྱེ་གི་དེ་ལས་ནང་ལྟ་མི་འདུག་ནང་ལྟ་མི་འདུག་ག་ཨ་ཙི། ལྟོས་དང་སྐྱེ་བ་གི་ཚང་མ་ལྟོས་དང་ཕ་གི། ཤོག་ཤོག་ཝེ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 ། ངའི་བུའི་གདོང་ཁ་ལ་སྐྱག་ཤི་ངེ་དེ་སུ་རེད་ཨ། ང་མེད་དུ་དབང་ཡོད་བཤད་མ་རེད་པས། འདི་སུའི་ཇུས་རེད། ཡ་ཡ་ཡ། འདི་ལིའུ་ཤིང་གི་ཇུས་རེད། རེད་པཱ་ལགས། ཇུས་འདི་ངས་བཏོན་པ་ཡིན། ཁྱེད་རང་ག་དེ་ཞུ་ཨ། ངས་གཟིགས་དང་གཟིགས་དང་བྱེད། ང་ ང་ལ་མི་ཤེས་ཤ་ཤ། བྱས་ཙང་། ཚེ་རིང་ཞའོ་ཡུས་ཀྱིས་ཞེ་པོ་ཟས་ཤག་ངས་ཉ་ཤ་མ་གཏོགས་ཟས་མེད་ད་ཡ། ཞའོ་ཡུས་ རང་གིས་བྱ་དེ་ཤོག་བུ་ཁུག་མ་ཁྱེར་བྱས་ཟས་སོང་། ཡ་ཙི་ཡ་ཙི་ག་པར་ཐད་ལ། ཏོ་ཞུ། ཏོ་ཞུ་ད། པཱ་ལགས་པཱ་ལགས་པཱ་ལགས་གཟིགས་དང་། པཱ་ལགས་གཟིགས་དང་གཟིགས་དང་། སུ་ཡིན་པ། ཡོང་གི་ཡོད། ཨ། ལན་མ་གནང་དང་ཡོང་གི་ཡོད། ཨ། ཁྱེད་རང་ཚོ་སུ་འཚོལ་གནང་ག་ལིའུ་ཤིན་དེ་དེར་བེལ། ད་ག་རེད། ཨ། གྲོགས་པོ་ཚོ་ད་གར་ཤ་འགོ་བཙུགས། ཨ་ཙི། ག་རེ་གནང་མཁན་ཡིན་པ། ལས་ཀ་བྱེད་མཁན་ཡིན། ཨ། ག་རེ་ལ། ཨ་ཙི་ཨ་ཙི། ཨ་ལས་སྒུག་གནང་ཨ། སྦུག་ལ་འཛུལ་མ་ཐལ་ཨ། ཨ། ཡ་ཡ། ཁྱེད་རང་ཚོ་སུས་བཏང་གནང་བྱུང་། བུའི་པཱ་ལགས་ཀྱིས་བཏང་བྱུང་། བུའི་པཱ་ལགས་ཀྱིས་ལ། ཁྱེད་རང་འདིའི་བུ་ཚ་ཡིན་པས། ཁྱེད་རང་བུ་ཚ་ཡིན་གྱི་རེད། ཁོང་གིས་གསལ་པོ་གསུངས་མེད་པ་རེད། ཡ་ཡ་ཡ། མགྱོགས་ཙམ་ད། ཡ་ད་ཐོན་མ་ཐོན། ཨ་ཙི། ཤ་ཏོང་ཧའེ། ཤ་ཏོང་ཧའེ། མགྱོགས་མར་ཐོན་ཤོག་ད། ཡ་མགྱོགས་ཙམ་བྱས། ཡ་མགྱོགས་ཙམ་ད། ཡ་ཡ་ཡ། ག་རེ་ཐོན་སོང་ད། ཡ་དེ་ད་ག་ཤོད་ད། དེ་ལྟོས་ད། ཨ་ཙི། གྱོང་པོ་བྱུང་ཨ། ཝེ། རང་གིས་འདི་སྨིན་གྲོལ་རྩིས་པས་ཨ། སྨིན་གྲོལ་རྩིས་པས། རང་ཀྱག་ཀྱག་མ་བྱེད་ཤིག་ག་རེ་ཀྱག་ཀྱག་ཁྱེད་རང་ཚོའི་ལས་ཁུངས་ཀྱི་ག་དེ་གང་འབྲི་ཡ་ཅ་ལག་ཚང་མ་ནང་ལོག་འདུག་དེ་འདྲའི་ཆ་ཁ་ཅིག་ག་ལྟོས་ད། ངས་མནའ་སྐྱེལ་ཆོག་དངོས་གནས་ཁོ་རང་ཧ་གོ་མ་བྱུང་། བཀའ་དྲིན་ཆེ་ཡོད། འདི་ལིའུ་ཤིན་ནང་རེད་པས། རེད། ཡ་གྲོགས་ཚོ་ཡར་ཤོག་ཡ། ཡ། ཁྱེད་རང་ཚོ་ག་རེ་གནང་ག་ལ། ད་ལྟོས་ད། པར་ཆས་ཤིག་ད་ཨོ་ཡོང་གི། བརྙན་འཕྲིན་པར་རྒྱབ་མཁན་མ་རེད་ད། མ་རེད་མ་རེད། དངོས་གནས་ཡིན། ངས་ཁྱོན་ནས་ཧ་གོ་མ་བྱུང་། ཡིན་ནའི་ཁོ་རང་ཚོ་ཆེད་ལས་ལས་ཀ་འདི་གནང་མཁན་ཡིན་པ་འདྲ་འདུག་ག་ལྟོས་ད། པར་ཆས་ཤིག་ད་མེད། དཔེ་དེ་ཁག་མོ་རེད་ཤག་གཟིགས་དང་། ཁོང་གིས་ཕེབས་རོགས་གསུང་གི་འདུག་གས། ཨོ་མ་རེད། ད་ངས་ང་ཡིན། ལགས་ཧོ། ཁྱེད་རང་དེ་འདྲས་གནང་བྱས། ག་རེ་གནང་རྩིས་ཡོད་ལགས། ཨ་ནི་ང་ཞུ་ཡ་ཡོད། ཁྱེད་རང་ནང་དེ་པཱ་ལགས་རེད་པ། ད་ག་རེད། བྱས་ན་ཁོང་ནང་ཨ་མ་ལགས་རེད་པ། ད་ག་རེད། ཁོ་རང་གཉིས་བཟའ་ཚང་གཉིས་བར་ལ་ཁྱེད་རང་དེ་ཟིན་སྐྱོན་ཡ་ག་རེ་འདུག་ཧོ་ཡི་ཐོང་། རང་ཡ་གཉིས་ག་རེ་བྱེད་དགོས་བསམ་གྱི་འདུག་ག་རེ་བྱེད་ག་ཨེ། ཏོག་ཙམ་ནས་རང་གིས་ཤེས་ཀྱི་རེད། ཡ། ཡར་ཁྱེར་ཤོག་ཚང་མ་ཡར་ཁྱེར་ཤོག་ཡ་ཡ། ཡར་ཤོག་ཨོ་ཡ། སྐུ་ཐང་གཉིས། སྐུ་ཐང་གཉིས། ཡར་ཕེབས་དང་། ཡར་ཕེབས་དང་། དེ་འདྲ་ག་རེ་ཡིན་པའི་ཁུལ་རེད། ཡར་ཕེབས་དང་། ཨོ་ཐུགས་རྗེ་ཆེ། ཁྱེད་ཚོ་ག་རེ་བྱེད་ག་ཨ། ཨོ་ད་ག་ཡིན། ད་ཡིན་ན་ང་ཚོ་ནང་འཁྲབ་སྟོན་ཁང་བཟོ་འདྲ་ཆགས་པ། ད་ག་རེད། ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཀྱི་རྩེད་ཆས་དང་བཀོད་སྒྲིག་བྱེད་ཀྱི་ཡིན། ལས་རྩེད་ཆས་དེ་ཁྱེད་རང་ཚོ་གནང་སྟངས་མི་དགོས། ཨོ་ཡ། ཧོ་ལ་ཧོ་ལ། སྐུ་ཐང་གཉིས། སྐུ་ཐང་གཉིས། ཧོ་ལ། ཁྱེད་རང་ཡང་སྙིང་ག་རེ་གནང་རྩིས་ཡོད་ན་ང་གསལ་པོ་གསུངས་ནས་ཡོང་འདུག་གས། དེ་འདྲའི་གློ་བུར་ཐོལ་རྒྱག་ལ་འཚམ་པོ་རང་ཨེ་ཡོད་ལགས། དེ་མ་འཚམ་ག་རེ་འདུག་ངས་ང་རའི་བུ་ལིའུ་ཤིན་ལ་ཡ་སྐྱེས་སྐར་གྱི་ཕ་ཏི་ཞིག་བཏང་པ། ཡང་སྙིང་མ་འཚམ་ག་རེ་འདུག་ཡ་ཡ། ཧོ་ལ། ངས་ རང་དེ་འདྲས་བྱས་ན་འཚམ་པོ་འདུག་གས་ཨ། དེ་འདྲས་བྱས་ན་མེད་མེད་མེད་ག་རེ་ཡིན་པའི་ཁུལ་རེད། མེད་མེད། དེ་འདྲས་མེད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 ། མི་ད་ག་ཚོད་རེད། སྤུ་གུ་པ་ཕས་སྤུ་གུ་ཡ་སྐྱེས་སྐར་ཞིག་བཏང་པ། གལ་ཡོད་མ་རེད། ཁོ་རང་སྐྱིད་པོ་བྱེད་ཤོག་ཤོག་ག་རེ་སྐྱིད་པོ་བྱེད་ཤོག་ད་སུ་རེད། ཧོ་ཡི་ཐོ། ངས་རང་བཤད་ཡ། ཁྱེད་ཕྱི་དྲགས་སོང་བ། ལྷན་རྒྱས་སྐུ་ཐང་གཉིས། སྐུ་ཐང་གཉིས། ཡ་འགྲིག་སོང་ན། ཡ་འགྲིག་སོང་ན། ཝེ། ལྷན་རྒྱས་ཚོ། དེ་རིང་ནི་ངའི་བརྩེ་བའི་བུ་ལིའུ་ཤིན་གྱི་སྐྱེས་སྐར་རེད། བྱས་ཙང་ངས་པ་ཕ་གཅིག་གི་ངོས་ནས། ཨོ་ཨ་ལེ་ཤོ། ངས་ཁྱེད་རང་ཚོ་ཅིག་ཞུ་ཡ་ཡོད། ཁྱེད་རང་ཚོས་རོལ་ཆ་འདི་དཀྲོལ་གཏོང་བྱེད་པའི་སྐབས་ལ་པ་ཕས་བུ་ལ་བཅངས་པའི་བརྩེ་སེམས་འདི་ངེས་པར་དུ་མཚོན་པ་གནང་རོགས་གནང་། བརྩེ་སེམས་མཁྱེན་གྱི་ཡོད་པས། བརྩེ་སེམས་ཡོད་པ། མི་སེམས་འགུལ་ཐུབ་པ། ཉིན་གྱི་ཉིན་གྱི་ནང་མི་ཚོ་མིག་ཆུ་ཤོར་དགོས་ཡ་བཟོ་རོགས་གནང་། ཡང་བསྐྱར་བྱེད་ད། སྐྱིད་པོ་བྱུང་། སྐྱིད་པོ་བྱུང་། ཨོ། ཨ་ལེ་ཤོ། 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 འོ་ཙི། ཁྱེད་རང་འཐོམ་གྱི་ཞུ་ཡ་ག་རེ་འདུག་ལ། ལྟད་མོ་ཆེན་པོ་འདི་འདྲས་ཁྱེད་རང་པར་མ་སྐྱོན་བྱས། འོ་ཙི། ན་མགྱོགས་ཙི་ད། ཡིན་ད་ཡིན་ད། ལིའུ་ཤིན། ཡིན་ད། ཡང་བསྐྱར་བྱེད་ད། ག་རེ་ཡང་བསྐྱར་ལ། འོ་ཙི། འདི། འོ་དེ། སྐྱིད་པོ་འདུག་སྐྱིད་པོ་འདུག་ས། སྐྱིད་པོ་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་ཡ། བྱས་ན་ད་ག་ཡིན་ད། འོ་ཙི། ཟེར་ཡ། ཁྱེད་རང་གིས་པར་སྙིང་རྗེ་ཚང་མ་སྐྱོན་ཤོག་ཨ། ན་ད་མོ། ན་ད་མོ། ཕར་ལོག་ནས་ངས་འདི་གས་ཚང་མ་ཝི་ཌིའོ་བཟོས་ནས། ཡེ། ཡག་པོ་ངའི་བུས་སྐྱེས་སྐར་ག་འདྲས་བཏང་ཡོད་མེད་དེ་མི་ཚང་མ་ལྟ་རུ་བཅུག་གི་ཡིན། དེ་དུས་ མི་ཚང་མ་ཧང་སང་བྱས་མགོ་ཡུ་འཁོར་གྱི་རེད། འགྲིག་ཤག་ངས་བྱས་ན་རང་ཧང་སང་བྱས་མགོ་ཡུ་འཁོར་མེད་འགྲོ། ད་ག་རེད། ངས་བུ་ཧང་སང་བཅུག་བྱས་མགོ་ཡུ་འཁོར་བཅུག་ཡ་ཡིན། པཱ་ལགས་ངའི་སྐྱེས་སྐར་ཕར་དེ་གོ་ངའི་མགོ་ཡུ་འཁོར་ཡོད། གཤམ་གྱི་གཟིགས་མོ་ལེའུ་འདི་ང་རང་གིས་གསུང་བཤད་ཅིག་ཕུལ་བ་ཡིན། འཇིག་རྟེན་འདི་ལ་པཱ་ལགས་ལས་ཡག་པ་མེད། པ་ཕ་ཡོད་པའི་ཕྲུ་གུ་ནོར་བུ་འདྲ། པ་ཕའི་པང་ལ་བསྡད་ན་སྐྱིད་ཤང་རེད། སྐྱིད་ཤང་རེད། ཡ། ག་བྱས་སོང་། ཚུར་ཡོང་པས། རེ་བ་མི་འདུག་སྐད་ཅོར་གས། ཨ་ལོ། ངས་རང་ལ་མི་འདི་གས་མར་གཏོང་ཟེར་ལབ་ཡིན་པ་རང་གིས་ཉན་གྱི་མི་འདུག་ཧུ་ཡི་ཐུང་སོར་དེ་འདྲས་ལ་ཁོག་པ་བྱེད་འདོད་ཡོད་མ་རེད། མི་སུ་པ་ཕས་སྤུ་གུ་ཁྲིད་བྱས་སྐྱེས་སྐར་དང་སྐྱིད་ཤང་བྱས་བསྡད་དུས་ངས་བཀག་པ་ཡིན་ན་ང་བྱབ་ཆུང་ང་འགྲོ་མ་རེད་པས། རང་ནི་དེ་འདྲས་བྱས་མགོ་ཚོས་མི་འདུག་པས། ཧུ་ཡི་ཐུང་གིས་རང་ད་ཅིག་སྡུག་རུ་བསམ་གྱི་ཡོད་རེད། ག་རེ་སྡུག་རུ་ཡ་ཡོད་རེད། ངས་མགོ་བཏགས་བྱས་ང་ཤོར་བ་བརྩིས་ན་ད་ག་རེད། ཙི་ཁྱེད་རང་ཡང་དེའི་སྐབས་བྱུང་བྱས་ཕྱི་ལ་ཡ་འཁྲུག་པོ་ཞེ་པོ་འདུག་ལ། མེད་མེད། ཁྱེད་རང་ཕ་གིར་སྐྱིད་པོ་བྱས་བཞུགས་ན་ད་ག་འགྲིག་གི་མ་ཡོད། ད་འདི། ཧུ་ཡི་ཐུང་། རང་འདི་འདྲས་བྱེད་དགོས་ཡ་འདུག་གས་ཨ། ཨ་ཙི། འདི་འདྲས་བྱེད་དགོས་འདུག་ཨ། བྱེད་དགོས་ངེས་ཅིག་རེད་ཤག་འདི་འདྲས་མ་བྱས་པ་ཡིན་ན་ང་པ་ཕ་ཡག་པོ་ཅིག་ཡིན་པ་ག་འདྲས་མཚོན་ཐུབ་རེད། འདྲ་པོ་ཞིག་བྱས་འགྲིག་གི་རེད། ཕལ་ཆེར་དེ་འདྲས་བྱེད་དགོས་མ་རེད། མེད་མེད་འདི། ཕལ་ཆེར་བྱས་པ་ག་རེ་ཡོད་རེད། མི་ཁ་ཤས་ཕལ་ཆེར་བྱེད་དགོས་བསམ་ནས་བྱེད་ཤེས་ཀྱི་མེད་པ། པཱ་ལགས་ཨ་མ་ལགས། ངས་གཞས་བཏང་པ་ཡིན། མ་ཟད་རོལ་ཆས་རམ་སྐྱོར་བྱས་བྱས་བཏང་དང་པོ་ཡིན། བུ། སྐྱིད་པོ་བྱུང་ངས། སྐྱིད་པོ་བྱུང་། དགའ་པོ་བྱུང་ངས། དགའ་པོ་ཞེ་དྲག་བྱུང་། ང་པ་ཕ་ཡག་པོ་རེད་འདུག་གས། ཡིན་དགོས་བྱུང་། ངའི་བུ་ནུ། གལ་སྲིད་ཁྱེད་རང་གིས་ད་འོ་ང་ཞལ་ལག་ཞིམ་པོ་ཞིག་བཏང་ན་ཁྱེད་རང་དེ་བས་པཱ་ལགས་ཡག་པོ་རེད། ནང་ན་མོ། ད་རིང་ནི་རང་གིས་པེ་ཅིན་གྲོང་ཁྱེར་ནང་ས་ཆ་ག་པར་འགྲོ་ནས་རང་གིས་སྡོམ་ཞིག་པ་ཕས་ཁྲིད་རྐྱང་ཁྲིད་འོང་། ཡེ་ཡེ། ང་ཡང་འགྲོ་གི་ཡིན། སུ་གཅིག་འགྲོ་ཆོག་མི་ཡོང་། ཚུར་ལོག་བྱས་གྲོད་ཁོག་ལྟོགས། མ་གཞི་ནས་ཁྱེད་ཡོད་མ་རེད། ཏག་ཏག་རེད། སང་ཉིན་ངས་རང་ལ་ཟ་ཡག་ཞིམ་པོ་སྒྲོག་ཙེ་གང་རྐྱང་བཞག་དངོས་གནས་ལ། བྱས་ན་ང་ཏོག་ཙམ་ནས་སྐད་མ་གཏོགས་ཟ་གི་མེད། གྲོད་ཁོག་ཏོག་ཙམ་བཞག་བྱས་སང་ཉིན་གྱི་ཁ་ལག་ཞིམ་པོ་སྒྲོག་ཙེ་གང་དེ་སྒུག་བསྡད་ཡིན། པཱ་ལགས་ངའི་ཁ་ལག་ཞིམ་པོ་སྒྲོག་ཙེ་གང་དགོས། ཡོང་ང་། སང་ཉིན་པཱ་ལགས་སྐུ་ངོ་མས་ཁྱེད་རང་ཚོ་ཁ་ལག་ཞིམ་པོ་ཅིག་སྒྲོག་ཙེ་གང་བཟོས་བ། ཡ། འགྲོ་དང་། ད་འོ་ན་སང་ཉིན་པཱ་ལགས་སུས་བཏང་པའི་ཁ་ལག་དེ་ཞིམ་པོ་ཡོད་མེད་དེ་བསྡུར་རྒྱུ་རེད། ཞིམ་ཞིམ་ངང་ངང་། ཁྱེད་གཉིས་གཅིག་པོ་གིས། སྟབས་བདེའི་ཐུག་པ་དང་སོན་ཐུབ་ཡིན། ཡ། ཚ་བླུགས་བྱས་ཏོག་ཙམ་བཞག་རྒྱུ་རེད་པས། རེད། ཏོག་ཙམ་མཉེད་དགོས་རེད། ཚྭ་ག་ཚོད་བླུགས་རེད། འཚམ་པོ་བྱས། འཚམ་པོ་ཟེར་ན་ག་ཚོད། འཚམ་པོ་ཟེར་ན་ཏག་ཏག་བྱས་པ་ཟེར་བ་རེད། དེ་འདྲའི་དགོས། ད་འདྲ་པོ་ཡིན་འདྲ། དྲང་པོ་བཤད་ན་ང་གདེང་ཚོད་ཞེ་དྲག་མི་འདུག་གདེང་ཚོད་མེད་པ་བྱེད་དགོས་མ་རེད། ལྟོས་དང་ངས་རང་བཤད། ཧུ་ཡི་ཐུང་གིས་གསོལ་རས་འཐབ་པའི་བཏང་ཤེས་མ་རེད། དངོས་གནས། རང་སེམས་ཁྲལ་མ་བྱེད་ཤིག་ཏན་ཏན་རང་འཐབ་རྒྱུ་རེད། ད་བྱས་ན་ང་བློ་བདེ་སོང་། མེ་ཤ་ལ་མེ་ཤ་ལ་མེ་ཤ་མེ་ཤ་མེ་ཤ་ལ། ད་ནོར་བསྡད་ཟིན་འདུག་ན། ཨ་ཕྲུག་ཚོ་ཁ་ལག་ཟ་ག་ཤོག་ཤིག་ཁ་ལག་ཟ་ག་ཤོག་ཡོང་གི་ཡོད། ཡོང་གི་ཡོད། ཨ་ཙི། ངའི་དགའ་ཤོས་ཉ། ངའི་དགའ་ཤོས་བྱས་ཆ། ངའི་དགའ་ཤོས་བྱིན་ཟན་ཤ་ངོ་མ། ག་ལེ་ག་ལེ་བཟོ་ཨ། ཤི་མ་གཏོགས་ག་གི་ད་ཤེས་སོང་ཨ། ག་ལེ་ཡིན་ད། ལི་ཅི་ཨ། ལྟོས་དང་། ཧུ་ཡི་ཐུང་། ང་ཚོ་མཉམ་དུ་ཟ་ག་ཤོག་ངོ་ཚ་ཆོག་མ་རེད། རེད། ལྟོ་ཆོག་ག་མེད། ཡོང་ང་། བྱས་ན་ངས་བྲོ་བ་ཞིག་སྟེར། རེད། ཞིམ་པོ་ཞིག་འདུག་ཞོག་ཁོག་སིལ་ཏེ་ཚུར་མང་དག་བྱས་ཤག་ཡག་པོ་བྱུང་མི་འདུག་བྱ་འདིའི་གཤོག་པ་འདི་འདུག་ལྟ་དུས་ནས་བྱུང་མི་འདུག་ལྟོས། ཉ་ཤ་འདི་དེ་བས་ཀྱང་བྱུང་མི་འདུག་ལྟོས་དང་། རང་དེ་སྒོ་ངའི་ནང་ལ་རུས་ཁོག་འཚོལ་མ་རེད། འཇོན་པོ་ཡོད་ན་རང་གིས་ཟོས་དང་། ཏོག་ཙམ་སྒུག་ན། ཏོག་ཙམ་སྒུག་རོགས་གནང་། དེ་སྒུག་དགོས་བྱུང་མ་སོང་། ཡ། སུ་རེད་ཨ། སུ་རེད། ཡ་བེ་ད་ཡ་བེ་ད། ཡ། ཁོ་ཚོ་ག་ནས་རེད། མཚོ་ཟས་ཟ་ཁང་གི་རྒྱ་ཟས་མ་བྱན། སྐུ་ཁམས་བཟང་། འོ་དེ། སྨན་སྣ་ཆ་ཚང་བསྣམས་ཡོད་པས། ཁྱེར་ཡོད། སྨན་སྣ་ཁྱེར་བས་མ་ཚད་ཉ་དང་ཤ་ཚང་མ་ཁྱེར་ཡོད། རེད་པས། ཝ་སེ། པཱ་ལགས་ཁྱེད་རང་དེ་འདྲའི་ཡག་ལ། དེ་འདྲ་ད་ག་ས་རེད། ཨ་ཙི། དེ་འདྲ་ག་འདྲ་རེད་ད། ལིའུ་མེ། ངས་རང་གཅིག་བཤད་འོ། རང་གི་ཉི་མ་ལོག་ཁུ་སི་ཉམས་མི་དེ་འདྲའི་ཚད་ཅིག་གར་ཅིག་ག་རང་མིག་འཕྲུལ་མར་བཏང་། ག་རེ་མིག་འཕྲུལ་མར་བཏང་ཟེར་རེད། ངས་རང་བཤད་འོ། ལོག་ཁུ་ལོ་ཆུང་དུས་ཅོ་གྲོགས་པོ་དང་བསྟན་བཤིག་ཚ་པོ་ཞེ་དྲག་ཡོད་རེད་ད། ཨ་ན། མ་གཞི་ནས་རང་མིག་འཕྲུལ་མར་བཏང་། གཅིག་བྱས་ན་ད་ལྟ་ང་རའི་མིག་འཕྲུལ་གྱི་རེད། དྲང་པོ་བཤད་ན། ལོག་ཁུ་རྒྱུན་དུ་སྤུ་གུ་ལྟ་ཡག་དུས་ཚོད་ཡོད་མ་རེད། དུས་ཚོད་བྱུང་བ་ད་ག་མི་སྤུ་གུ་ཤ་དང་མཚོ་ཟས་བལྟས་ཚོད་མེད་པ་བལྟས་བྱས། ད་ལིའུ་ཤིན་ཕོ་ཏག་ཏག་བཟོས་ནས་ཉིན་གཉིས་ཁ་ལག་ཟས་མ་སོང་། པ་ཕ་དེ་འདྲའི་ཨ་ཡོད། རི་བོང་བཟོས་ནས་དེ་འདྲ་བྱེད་ཉེན་ཨ་ཡོད། ལོག་ཁུ་གཙོ་བོ་ཁོ་རང་ཆེད་དུ་རེད། སྤུ་གུས་པ་ཕ་ཡག་པོ་འདུག་ཟེར་ཡག་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་རེད། པ་ཕ་དེ་འདྲས། ངས་རང་ལ་བཤད་འོ། མི་དེ་སྐད་ཆ་བཤད་ས་ཡོད་མ་རེད། དེ་འདྲས་མེད་ན། ང་གཉིས་མི་ཚེ་འཁྱོལ་གྱི་རེད་པ། སུན་པོ་ཞེ་པོ་ཡོད་རེད། རེད་དེ་ད་ལྟ་ཞའོ་ཡོད་མི་དེ་ཟ་རི་པ་རི་བཟོས་ཤག་བླ་མ་ཁྱེད་ཚང་དངུལ་བཏང་བྱས་དཔེ་ལས་ཤིག་དགོས་རེད། ད་ང་རང་བསམ་བློ་ཡག་པོ་ཞིག་བཏང་ན་མ་གཏོགས། ཡང་མེད་ན་ངའི་སྤུ་གུ་ཚོ་དཔེ་ལས་བཤད་ག་ཨ། ཟེར་དེ་འདྲས་བྱས་ན་ང་ཧུ་ལ་ལ་སྐྱོ་ཆགས་མ་རེད། དེ་ག་རེ་ཡོད་རེད། གཟའ་མཇུག་ལ་ཁོ་ཚོ་སེམས་རྩ་ག་ཁྲིད་རྒྱུ་རེད། ག་པར་ཁྲིད་ག་ཨ། ངས་བསམ་བཏང་པའི་ག་ཡིན། རྩེད་མོ་རྩེ་བའི་ཡོང་ཡ་མི་འདུག་ད་ག་རེ་བྱས་ན་དགའ་གི་རེད། རང་བསམ་གཏོང་ཞིག་རང་རིག་པ། ང་ཡིད་ཆེས་ཡོད། ཝེ་ཝེ་ཝེ། ཨ་ལེ་སེན་མོ་འདི་བྱུག་གི་མ་སྡོད་ད། ང་བསམ་བཏང་རོགས་བྱེད་ད། ཨ་ཙི། རང་ནི་ང་ཁྲིད་བྱེད་ཆོག་ག་རེ་ཡོད་རེད། རང་གི་སྤུ་གུ་ཚོ་ག་པར་འགྲོ་སྙིང་འདོད་འདུག་ཟེར་སྐད་ཆ་དྲིས་ན་ད་ག་རེད་པ། དེ་ཤ་ཉི་མ་གཉིས། ཧུ་ལ་ག་ང་བེད་ཟེར་པ་རེ་བཟོས་སོང་ཨ། ཏག་ཏག་རེད། ངའི་སྤུ་གུ་སྐད་ཆ་དྲི་ག་ཕྱིན་གོ། སྐད་འདུག་རང་རེད། སུ་ཡིན་པ། ཡོང་གི་ཡོད། ཡོང་གི་ཡོད་ད། ཨ་ཙི། རང་ག་ཆ་ག་ཡོང་པ། དེ་འདྲའི་བོད་གོ་ཡ་གར་ཏོ་བུ་ལོན་དེ་ཉན་ནི་མེད་པ། ང་དེ་ནས་ཡོད་དུ་བ་གབ་ས་ལ་ཡོད་མ་རེད་པས། ད་ག་རེད། ད་ག་རེད་པས། ཨོ་དེ། ཝེ་ག་ཆ་ག་ང་ཚོའི་ནང་ལ་སྐྱེས་སྐར་བཏང་ཉན་མེད། སྐྱེས་སྐར་རག་ཡོང་ང་ལས་ཀ་བྱས་ནས་གླ་མ་སྤྲད་ཉན་དེ་འདྲས་ཐུག་མྱོང་མེད། ངས་ཁྱོད་རང་བཤད། ཁྱོད་རང་དུས་ཐོག་རྩིས་མ་བརྒྱབ་ཡིན་ན་ངས་ཁྱོད་སྣུམ་ནག་སྐྲག་ཤོག་རེད་དངོས་ཀྱི་ཤོག་ཁྱོད་ཤོག་གྲོགས་པོ་དེ་ཤ་ང་ལག་པ་དངུལ་མ་མེད་བྱས་ཙང་ཉིན་ཁ་ཤས་ཤིག་རྒྱག་རོགས་གྱིས། རྗེས་མ་ང་རེ་དེབ་ཏུ་རྩིས་རྒྱབ་ཆོག་ད་གཡུག་ཤོག་སྐད་ཆ་དེ་ཐེངས་ག་ཚོད་བཤད་པ། བྱས་དང་བྱས། ཁྱོད་རང་སྐད་ཆ་དེ་ཐེངས་ག་ཚོད་བཤད་པ། ཝེ་ཝེ་ཝེ། ཏོག་ཙམ་སྒུག་ན་ཨ། ག་འདྲ་བྱས་པ་རེད། རང་དངུལ་ཡོད་རེད། མེད་ད་ཁོ་དངུལ་འདུག་དངུལ་གྱི་ཤོག་མ་ད་གྲོགས་པོ་ཉི་མ་ང་དངོས་གནས་དངུལ་ཡོད་ཡོད་ཐག་ཆོད་རེད། གཞུག་གུ་ངས་ཚོང་རྒྱག་ག་བྱས་རྐུ་རྦད་དེ་སྡིག་པ་རེད། བྱས་ཙང་ད་ནི་ང་གཙང་མ་གཙང་རྐྱང་ཡིན། གྲོགས་པོ། དུས་ད་འདི་ངའི་མནའ་མ་རེད། བྱས་ཙང་ང་ངོ་ཚ་མོ་བྱེད་ད་ང་ཉིན་གསུམ་ཉིན་གསུམ་རང་བཞག་ད། ཉིན་གསུམ་རྗེས་ལ་ང་ར་དེབ་ཏུ་རྩིས་རྒྱག་ཡིན། ཡོང་འདུག་གས། ཡོང་ང་། སྐད་ཆ་དེ་ཁྱོད་རས་བཤད་སོང་ང་། ང་རས་བཤད་ཡིན། བྱས་ན་ང་ཚོ་སྒུག་བསྡད་ཡིན། ཝེ། དེ་རིང་ཁོའི་ངོར་བལྟས་བྱས་མི་ནང་ཟིང་མ་རྒྱག་དེ་ལ་རོ། སྒུག་བསྡད་ད། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཝེ། བྱས་ན་ང་ཚོ་སྒུག་བསྡད་ད། ལེས་ལེས། པེ་པེ། ཉིན་གསུམ་རེད་ད། ལེས། ཝེ། སྒོ་འཐེན་རོགས། ཧུའུ་ཡི་ཐུང་། རང་དེ་འདྲས་ག་འདྲས་རེད་ཨ། རང་གིས་ཕལ་ཆེར་བྱས་ངོ་སོ་དང་མི་ལ་ད་དུང་དངུལ་མ་སྤྲད་བྱས་དེ་འདྲས་ག་འདྲས་བྱས་པ་རེད། དྲང་པོ་བཤད་ན་དེ་ཤ་ང་དངོས་གནས་དངུལ་མང་དཀོན་པོ་ཞེ་པོ་ཆགས་སོང་། བྱས་ཙང་ང་བུ་ལ་ཞིག་དང་སྡུག་བསྟན་ནུས་ཡ་མེད། གལ་སྲིད་རང་ལ་ཨོ་ཙི་ཡིན་ན་ང་རྒྱབ་སྐྱོར་ཏོག་ཙམ་བྱེད་དང་ངོ་། ཡོང་ང་ཡོང་ང་། ཡ་ཆ། ངས་ཞྭ་ཏུང་ཧའེ་དང་སྐད་ཆ་བཤད། ཡ་ཆ་ཡ་ཆ། ལྟོས་དང་། རང་ནི་རྗེས་མ་གནས་ཚུལ་ཆུང་ཙག་ཐོག་ནས་སྤུ་གུ་སེམས་ཁུར་བྱས་ནས་ཡོང་འདུག་གས། བྱས་ཙང་བྱས་ཙང་བྱས་ཙང་། དངུལ་བས་ཚང་མ་ཉོ་ཐུབ་རེད་བསམ་གྱི་འདུག་གས། རེད་རེད་རེད་རེད། ད་དུང་མིའི་དངུལ་ཡོད་རེད་པ། ག་རེ། ག་རེ་ག་རེ་ད་མ་རེད་པས། ཨོ་རེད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 ། ཨོ། ད་ང་མགྱོགས་ཕྱིན་ནི་མ་གཏོགས། ངས་ལིའུ་ཤིན་ལ་མོར་ཏང་ཀ་འགྲོ་ཡ་ལ་ཁས་ལེན་པ་ཡིན། ཡིན་ནའི་ད་ལྟ་ང་ར་སྤྱི་སྤྱོད་རླངས་འཁོར་དེ་ཡང་དངུལ་མེད། ཨོ་ཙི་པཱ་ལགས་ཁྱེད་རང་མ་ཐད་དོ། ལིའུ་ཤིན། དེ་རིང་པཱ་ལགས་ཀྱིས་རང་ཕྱིར་ཁྲིད་ཡག་གི་དུས་ཚོད་བྱུང་མ་སོང་ང་། པཱ་ལགས་དོན་དག་གལ་ཆེན་པོ་ཅིག་ཤེས་སོང་ང་། ཚོང་ཤག་ཁ་ཅིག་གིས་ང་མཉམ་དུ་ཕྱི་ལ་ཀོ་ལ་ཧྥུ་རྒྱག་ག་འགྲོ་ས། དེ་ནི་དེ་ང་པཱ་ལགས་མཉམ་པོ་བྱེས་པོའི་ལས་ཀ་འགྲོ་གི་ཡིན། ཨ་ལས། བུ་ལགས། ང་ཚོ་མཉམ་པོ་ཐད་དོ། ད་ང་གཡུག་བཞག་མིན་འགྲོ། བུ། ཁྱེད་རང་ལ་རྩིས་ཕུལ་ཡིན་ད། སྣང་དག་མ་དགོས། ད་དངོས་གནས་ཁྱེད་རང་འགན་འཁྲི་ལྗིད་པོ་རེད་ད། འགྲིག་ཤག་ད་རང་རྒྱུགས། ཡ་འགྲོ་གི་ཡིན། རང་ཡི་འགན་འཁྲི་ལྗིད་པོ་ད། དེ་ནས་ཐག་རིང་པོ་འགྲོ་གི་རོ། ཨ་ལས་གུ་ད། ཡ། དངུལ། ངོ་སྤྲོད་ད་ག་རེ་བྱེད། ཡ་ཡ། ང་ཚོ་མཉམ་པོ་བྱེས་པོའི་ལས་ཀ་འགྲོ་གི། བྱས་ན་ང་དུག་ལོག་བྱེད་ག་འགྲོ་གི་ཡིན། ལགས་སེ། ད་ང་ཚོས་ལྟད་མོ་དེ་བལྟས་པའི་རྗེས་ལ་ཡིན་ན། ད་དེའི་ནང་གི་མིང་ཚིག་གལ་ཆེ་བ་དེ་གས་དེ་ངོ་སྤྲོད་ཅིག་ཞུས་ན། ཨ་ནི་ལྟད་མོ་དང་ལྟ་གི་ལྟ་གི་ཨ་ནི་མིང་ཚིག་ཤེས་ཡ་ལ་ཁྱད་པར་ཞེ་དྲག་ཡོད་རེད། ལགས་སེ། ད་དང་པོ་དེ་འདི་རེད་འདུག་ག་ག་རེ་ཞུ་དགོས་རེད། ཞལ་ལག་མཆོད་ཟེར་ཡ་ཅིག་གསུངས་སོང་ཨ། ད་འདིའི་སྒང་གི་ད་འདི་ཚིག་ཚང་མས་ཤེས་ཀྱི་ཡོད་རེད་པ། ཞལ་ལག་མཆོད་ཟེར་དུས་བོད་སྐད་ནང་ལོགས་ལ་ཡ་ཁ་ལག་ཟས་པའི་ཞེ་ས་རེད་པ། དེ་ལ་ཞེ་ས་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དང་པོ་དང་པོ་དེ་ལ་ནང་ཚགས་འདྲ་པོ་ཅིག་ཟེར་ན་ཡང་འདྲ་འདུག་ཧ་ཅང་གི་ཕལ་ཚིག་གི་ནང་ལོགས་ལབ་པ་ཡིན་ན་ལྟོ་ཟ་ལབ་རེད་པ། ལྟོ་ཟ་ལབ་ན་ཞེ་དྲག་གི་ཕལ་ཚིག་དང་དམན་ཚིག་ཅིག་རེད། དེའི་གཞུག་གུ་དེ་ལ་ནམ་རྒྱུན་ཡིན་ན་ཁ་ལག་ཟ། ཟ་མ་ཟ། འོ་དེ་རེད་པ། ཨ་ནི་དེ་ལས་ཏོག་ཙམ་ཅིག་ཞེ་ས་གཅིག་ལ་ཡ་ཨ་ནི་ཞལ་ལག་མཆོད་ཟེར་གྱི་རེད། དེ་ལས་ཀྱང་ཨ་ནི་ཞེ་ས་མཐོ་བ་ཅིག་འགྲོ་བ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཞལ་ལག་གསོལ་བ་ཡང་མིན་ན་གསོལ་བ་གསོལ་བ་ཟེར་ལབ་ཀྱི་རེད་པ། འོ་དེ་གས་དེ་ཞལ་ལག་མཆོད་པའི་དོན་དག་དེ་རེད། ད་ནི་དེའི་གཞུག་གུ་དེ་ལ་ཡ་གདན་འདྲེན་ཞུས་པ་ཟེར་ལབ་སོང་ང་། གདན་འདྲེན་ཞུས་པ་ཟེར་བྱས་ནས་ལབ་དུས་མི་གཅིག་སྐད་བཏང་བ་ལ་ཟེར་གྱི་ཡོད་རེད། འབོད་པ། ཨིན་ཇི་ནང་ལོགས་ལ་invite འོ་དེ་ལབ་ཀྱི་ཡོད་རེད། ཡིན་ན་ཡང་འདི་ཚིག་དེ་ལ་ཡང་ཚིག་དེ་ཏོག་ཙམ་མཐོ་རུ་ལབ་ཡོང་དུས་ཨ་ནི་གདན་འདྲེན་ཞུས་པ་ཟེར་ལབ་ཀྱི་རེད། ཕལ་ཚིག་གི་ནང་ལོགས་ལབ་པ་ཡིན་ན་སྐད་བཏང་བ། དེ་ལས་ཚིག་ཡག་རུ་བཏང་བ་ཡིན་ན་འབོད་པ། མགྲོན་དུ་འབོད་པ། དེ་ལས་ཀྱང་ཚིག་མཐོ་རུ་བཏང་བ་ཡིན་ན་ཨ་ནི་གདན་འདྲེན་ཞུ་བ་ཟེར་བྱས་ནས་ལབ་དུས། གདན་འདྲེན་ཞུ་བ་ཟེར་དུས་ཙམ་པ་ལ་ཨིན་ཇི་སྐད་ཀྱི་ནང་ལོགས་ལ་inviting འོ་དེ་ལབ་ཀྱི་ཡོད་རེད་པ། དེའི་གཞུག་གུ་དེ་ལ་ཡིན་ན་ད་ཁྱབ་བསྒྲགས་ལབ་སོང་ང་། ཁྱབ་བསྒྲགས་ཟེར་ཡ་ཅིག་ཚིག་དེ་ཡང་གལ་ཆེན་པོ་ཅིག་རེད། གནས་ཚུལ་གང་ཡང་རུང་བ་ཅིག་མི་མང་པོ་ཞེ་པོ་ཅིག་ལ་ཧ་གོ་དགོས་ཡ་གི་ཆེད་དུ་དམིགས་སུ་བཀར་ནས་བཤད་པ་དང་སྟོན་པ་ཡིན་པ་ཡིན་ན་དེ་ལ་ཁྱབ་བསྒྲགས་ལབ་ཀྱི་རེད་པ། ཨིན་ཇི་ནང་ལོགས་ལ་ཕལ་ཆེར་advertisement འོ་དེ་ལབ་ནའི་འགྲིག་གི་ཡོད་ཀྱི་རེད། ད་གསལ་བསྒྲགས་དང་ཁྱབ་བསྒྲགས་གཉིས་བར་དེ་ལ་ཁྱད་པར་ཏོག་ཙམ་ཡོད་རེད། གསལ་བསྒྲགས་ཟེར་བྱས་ནས་ལབ་པ་ཡིན་ན་གནས་ཚུལ་གང་ཡང་རུང་བ་གཅིག་དེ་ཨ་ནི་ག་རེ་ཞུ་དགོས་རེད་པས། མང་ཚོགས་ལ་ཡ་གསལ་པོ་ཆགས་ཡ་དང་གནས་ཚུལ་གོ་རྟོགས་ཡོང་ཡ་གི་ཆེད་དུ་ཨ་ནི་མར་ལབ་པ་ཅིག་ལ་ཡ་གསལ་བསྒྲགས་ལབ་ཀྱི་རེད། གནས་ཚུལ་གང་ཡང་རུང་བ་ཅིག་གསལ་པོ་ཆགས་ཡ་གི་ཆེད་དུ་ལབ་པ་ཅིག་ལ་གསལ་བསྒྲགས་ལབ་ཀྱི་རེད། ཁྱབ་བསྒྲགས་ཟེར་དེ་ཡ་དེ་ཡང་མི་གཅིག་གི་དོ་སྣང་འགུག་ཡ་གི་ཆེད་དུ་ཟེར་ན་ཡང་འདྲ་འདུག་མི་གི་ད་འདོད་པ་ད་སོ་སོའི་གི་བསམ་བློ་བཏང་སྟངས་ལ་ཁྱད་པར་ཏོག་ཙམ་ཡོད་ས་རེད། ཨ་ནི་མི་གཅིག་གི་འདོད་པ་དང་མི་གཅིག་གི་དོ་སྣང་ཡང་འགུག་ཡ་གི་ཆེད་དུ་ཨ་ནི་པའི་གསལ་བསྒྲགས་བྱས་པ་ཅིག་ལ་ཡ་ཁྱབ་བསྒྲགས་བྱས་པ་ཟེར་ལབ་ཀྱི་རེད་པ། འོ་དེ་རེད། དེ་ནི་དེའི་གཞུག་གུ་དེ་ལ་ཡ་སྐྱེས་སྐར་ཟེར་གྱི་རེད། སྐྱེས་སྐར་ཟེར་དེ་དེ་ད་ང་ཚོའི་བོད་སྐད་ནང་ལོགས་ལ་ཡ་ཨ་ནི་སྔོན་མ་སྔོན་མ་ཡིན་ན་ལུགས་སྲོལ་ཞེ་དྲག་ཡོད་མ་རེད་དེ། དེང་སང་ཡིན་ན་ཨ་ནི་སོ་སོའི་སྐྱེས་པའི་ཉིན་མོ་དེ་ལ་ཡ་སྐྱེས་པའི་སྐར་མ་ཟེར་ན་ཡང་འདྲ་འདུག་ད་གང་དེ་ལ་ཡ་སྐྱེས་སྐར་བཏང་པ་ཟེར་ལབ་དགོས་རེད་པ། ཨིན་ཇི་ནང་ལོགས་ལ་ཡ་birthday ཟེར་དེ་དེ་རེད། རེད་པ། ད་དེ་གི་ཞེ་ས་དེ་སྒང་ལ་ཡ་སྦྱར་ཡོང་དུས་འཁྲུངས་སྐར་ཟེར་གྱི་རེད་པ། ཡང་ང་ཚོ་ནམ་རྒྱུན་འཁྲུངས་སྐར་འཁྲུངས་སྐར་ཟེར་བསྡད་ཡ་དེ་ཁ་ལ་མང་པོ་ཡོད་པ་བྱས་ནས་མཚམས་རེ་མཚམས་རེ་ལ་སོ་སོའི་གི་སོ་སོ་སྒང་ལ་སྦྱར་ཡོང་དུས་ལ་འཁྲུངས་སྐར་ཟེར་ལབ་ཀྱི་འདུག་ག་དེ་ནོར་བ་རེད་པ། ངའི་འཁྲུངས་སྐར་ཨ་ནི་སྤྱི་ཟླ་7་པའི་ཚེས་5་ལ་རེད་ཟེར་ཡ་འདྲ་བོ་དེ་འདྲ་ལབ་ཡིན་ན་ནོར་བ་རེད། ངའི་སྐྱེས་སྐར་སྤྱི་ཟླ་7་པའི་ཚེས་5་ལ་རེད་ཟེར་བྱས་ནས་ལབ་དགོས་པ་རེད། རྒན་ལགས་ཀྱི་འཁྲུངས་སྐར་ཨ་ནི་སྤྱི་ཟླ་9་པའི་ཚེས་15་ལ་རེད་ཟེར་ཡ་འདྲ་བོ་དེ་འདྲ་བྱས་ནས་ལབ་དགོས་པ་རེད་པ། དེ་ཡང་གནད་འགག་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་ཁ་གསབ་ཟེར་བསྡད་ཡ་དེ་རེད། ཁ་གསབ་ཟེར་བསྡད་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སྟོང་ཆ་ཅིག་ལྷག་ཡོད་པ་བྱས། དེའི་གི་སྔོན་མ་ད་དཔེར་ན་ཆ་བཞག་པ་ཡིན་ན། སྔོན་མ་ངས་ཁྱེད་རང་ལ་ཡག་པོ་ཞེ་དྲག་བྱས་བྱུང་མ་སོང་། དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་ཏོག་ཙམ་ཅིག་ངས་ཁྱེད་རང་ལ་རོགས་པ་བྱས་ནས་སྔོན་མ་ངས་ཡག་པོ་བྱེད་མ་ཐུབ་པ་དེ་ལ་ཡང་ཁ་གསབ་ཞུ་གི་ཡིན་ཟེར་བ། དེ་ཁ་གསབ་ཟེར། དེ་ཡང་གནད་འགག་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་བློ་ཕམ་པ་ཟེར་བ། བློ་ཕམ། ཕམ་ཞེས་པ་དེ་ང་ཚོའི་དོན་དག་སྤྱིར་བཏང་གི་དོན་དག་བྱས་པ་ཡིན་ན་རྒྱལ་བ་ཟེར་དུས་ཐོབ་པ། ཕམ་པ་ཟེར་དུས་ཤོར་བ་ལ་ཟེར་དགོས་རེད་པ། ཡིན་ན་ཡང་བློ་ཕམ་པ་ཟེར་བ་དེའི་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ཨིན་ཇི་སྐད་ཀྱི་ནང་ལོགས་ལ་ཕལ་ཆེར་disappointment, disappoint དེ་འདྲའི་འདྲ་པོ་ཅིག་ལབ་ཀྱི་ཡོད་རེད། དོན་དག་དེ་དཔེར་ན་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། ད་ངས་རེ་བ་ཆེན་པོ་ཞེ་པོ་ཅིག་བྱས་ཡིན་ཏེ་རེ་བ་ནང་བཞིན་འགྲུབ་མ་སོང་། ཨ་ནི་བློ་ཞེ་པོ་ཕམ་སོང་ཟེར་ནས་ལབ་པ་རེད་པ། དེ་ལ་བློ་ཕམ་པ་ཟེར་གྱི་རེད། ཨ་ནི་ག་རེ་མ་དགོས་ག་རེ་བྱས་པ་ཡིན་ན་བློ་ཕམ་རྒྱུ་ཡོད་མ་རེད། ཨ་ནི་སོ་སོའི་ཕ་མ་དེ་ལ་ཐུགས་ཕམ་བཅུག་ཡ་ཡོད་མ་རེད། རེད་པ། ཨ་ནི་ཕ་མ་ཐུགས་ཕམ་མ་བཅུག་པ། སོ་སོ་བློ་མ་ཕམ་པ་ལ་རེད་པ། འོ་དེ་ལ་ཡ་ བློ་ཕམ་བློ་མི་ཕམ་པ་དེ་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་ཡ་གློག་བརྙན་ཟེར་ཡ་དེ་རེད། གློག་བརྙན་ཟེར་དེ་ཡ་དེ་ཚང་མས་ཤེས་ཀྱི་ཡོད་རེད། གློག་བརྙན་ཟེར་དེ་ནས་ལབ་དུས་གློག་གི་བརྒྱུད་ནས་ཨ་ནི་གཟུགས་བརྙན་ཤར་ཡ་ཡོད་པ་ཅིག་ལ་ཡ་གློག་བརྙན་ཟེར་ནས་ང་ཚོས་དོན་དག་མི་འདྲ་བ་མང་པོ་ཞེ་པོ་ཅིག་ལ་བེད་སྤྱོད་བྱེད་ཀྱི་རེད། གློག་བརྙན་ཟེར་དེ་ཡ་དེ་མཚམས་མཚམས་མུ་ཝིས་དེ་གའི་དེ་ལ་གློག་བརྙན་བེད་སྤྱོད་བྱེད་ཀྱི་རེད། མཚམས་མཚམས་གློག་བརྙན་ཟེར་དེ་ཡ་དེ་ཊེ་ལི་བི་ཞན་འོ་དེ་འདྲ་ལ་ཡང་ཨ་ནི་གློག་བརྙན་ཟེར་ལབ་ཀྱི་རེད་པ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཆུ་ཚད་བེད་སྤྱོད་བྱས་སོང་ཨ། ཆུ་ཚད་ཟེར་དུས་ཙམ་པ་ལ། དེ་ཡང་ང་ཚོ་ཆུ་ཚོད་ཟེར་དེ་ཡ་དེ་ཆུ་ཚོད་ལྟ་ཡ་དེ་ལ་ཆུ་ཚོད་ཟེར་ན་ཚ་ན་རོ་ཚོ་དང་ཚོད་རེད་པ། འདི་ཚ་དང་ཚད་རེད། ཆུ་ཚད་ཟེར་དུས་ཙམ་པ་ལ་ཁྱེད་རང་གི་ཤེས་ཚད་དེ་ལ་ཡ་ཆུ་ཚད་ཟེར་གྱི་རེད། ཁོ་རང་ཁོ་ལ་ཡ་ཨིན་ཇི་གི་ཆུ་ཚད་ཡག་པོ་ཞེ་པོ་ཅིག་ཡོད་རེད། ཆུ་ཚད་མཐོ་པོ་རེད་ཟེར་ལབ་དུས། ཨིན་ཇི་གི་ཤེས་ཚད་དང་ཨིན་ཇི་གི་གནས་ཚད་དེ་མཐོ་པོ་རེད་ཟེར་བ་རེད། ཆ་བཞག་རྒྱུ་ཆུ་ཚ་དང་ཚད་ཟེར་དེ་ཡ་དེ་གནས་ཚད་དེ་ལ་གོ་དགོས་རེད། ཤེས་ཚད་དེ་ལ་གོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཆུ་ཚད་ཤེས་ཚད་འོ་དེ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཇུས་སྟོན་པ་ཟེར་ལབ་ཀྱི་རེད་པ། ཇུས། ད་ཇུས་ཟེར་ཡ་དེ་ལ་དག་ཆ་བྲིས་སྟངས་མི་འདྲ་བ་གཉིས་ཡོད་རེད། ཇ་ཞབས་ཀྱུ་ཇུ་ས་ཇུས་ཟེར་ཡ་གཅིག་དང་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ས་བྱུས་ཟེར་ཡ་བྲིས་སྟངས་གཉིས་ཡོད་རེད། དེ་གཉིས་ཀའི་ནང་ལོགས་ནས་དོན་དག་ག་རེ་ཟེར་དགོས་རེད་ཟེར་ན་ཕོ་ལི་སི་འདྲ་པོ་ཅིག་ལ་གོ་གི་ཡོད་རེད། ད་ཡིན་ན་ཡང་མི་དེ་ཚོ་ཁ་ཤས་ཀྱིས་ཟེར་ཡ་ལ་ཡ། ཇ་ཞབས་ཀྱུ་ཇུ་ས་ཇུས་ཟེར་ན་ཇུས་སྡུག་ག་ལ་གོ་གི་ཡོད་རེད། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ས་བྱུས་ཟེར་ཡ་དེ་སྤྱི་ཡོངས་ཀྱི་ཇུས་ཅིག་ལ་གོ་གི་ཡོད་རེད། དེ་འདྲའི་ལབ་མཁན་དེ་འདྲ་འདུག་དེ་འདྲ་ཡིན་པ་ཡིན་ཙང་ཅིག་གི་དགྲ་བོའི་གི་ངན་ཇུས་རེད་ཟེར་ནས་ལབ་ཡོང་དུས་ཇ་ཞབས་ཀྱུ་ཇུ་ས་ཇུས། ཨ་ནི་ང་ཚོའི་གི་སྲིད་ཇུས། ཆབ་སྲིད་ཀྱི་སྲིད་ཇུས་འདྲ་རེད་ཟེར་དུས་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ས་བྱུས་བྲིས་དགོས་རེད། དེ་འདྲས་ལབ་གི་འདུག་གང་ལྟར་ཇུས་ཟེར་དེ་དེ་ཐབས་ལམ་ཅིག་ལ་དང་ཨ་ནི་སྲིད་ཇུས་ཅིག་ལ་ཡ་ཨ་ནི་ཇུས་ཟེར་ནས་ལབ་གི་ཡོད་རེད། རེད་བ། དེ་རེད། དེའི་གཞུག་གུ་དེ་ལ་ཡིན་ན་བུ་རྫི་ཟེར་དེ་དེ་རེད། བུ་རྫི་ཟེར་དེ་དེ་འདི་རེད། ག་རེ་ཞུ་དགོས་རེད། བྱ་འཚོ་མཁན་དེ་ལ་བྱ་རྫི་ཟེར་གི་རེད་བ། རེད་བ། ཕྱུགས་འཚོ་མཁན་དེ་ལ་ཕྱུགས་རྫི་ཟེར་གི་རེད་བ། སྤུ་གུ་ལ་ལྟ་རྟོག་བྱས་ནས་བསྡད་མཁན་དེ་ལ་ཡ་ཨ་ནི་བུ་རྫི་ཟེར་གི་རེད། བུ་རྫི་མ། བུ་རྫི་ཟེར་གི་འདུག་བེ་བི་སིཊ། འོ་དེ་ལ་ཡ་བུ་རྫི་ཟེར་གི་རེད། དེའི་གཞུག་གུ་དེ་ལ་མནའ་སྐྱེལ་བ་ཟེར་ལབ་ཀྱི་རེད་པ། མནའ་སྐྱེལ་ཟེར་བ་དེ་ཡང་བོད་པའི་གི་ཐུན་མོང་མ་ཡིན་པའི་ཅིག་གི་བྱེད་སྟངས་ཅིག་རེད་ལ། ཨ་ནི་ཡང་ཅིག་བོད་པའི་གི་སྐད་ཡིག་ནང་ལོགས་ལ་མནའ་སྐྱེལ་སྟངས་མང་པོ་ཡོད་རེད་པ། མནའ་སྐྱེལ་བ་ཟེར་དུས་ཙམ་པ་ལ་རྦད་དེ་ཅིག་གི་གནས་ཚུལ་གང་ཡང་རུང་བ་ཅིག་གི་ཨ་ནི་ཁུངས་འཕེར་ཡག་གི་ཆེད་དུ་རྒྱུ་མཚན་དང་ཁུངས་གཞན་པ་ཅིག་དྲངས་པ་དེ་ལ་ཡང་མནའ་སྐྱེལ་བ་ཟེར་གི་ཡ་དེ་དང་། གཉིས་ཀ་ལོག་གི་མོས་མཐུན་བྱེད་ས་གི་ཨ་ནི་མི་ཅིག་གི་ལ་ཚད་བཙུགས་པ་ཅིག་ལ་ཡང་མནའ་སྐྱེལ་བ་ཟེར་གི་རེད་པ། ང་ཚོ་ཕ་ཡུལ་སྐད་ལ་ཡིན་ན་ཚད་བཙུགས་ཟེར་གི་རེད། ཅི་ཅི་ཅི་གི་ཚད་བཙུགས་ཟེར་ལབ་དུས་དེ་ལ་མནའ་སྐྱེལ་ཡིན་ཟེར་བ་རེད་པ། ཨིན་ཇིའི་ནང་ལོགས་ལ་I swear ཟེར་གི་འདུག་པ། ད་རྒྱ་གར་ནང་ལོགས་ལ་ཡང་མང་པོ་ཡོད་རེད་པ། དེ་རེད། དེའི་གཞུག་གུ་དེ་ལ་ཆེད་ལས་ཟེར་གི་འདུག་པ། ཆེད་ལས་ཞེས་པ་དེ་ཡང་གོ་བ་མང་པོ་ཡོད་རེད། དེའི་ནང་ལོགས་ལ་སྐབས་འདི་གི་ཆེད་ལས་ཟེར་དེ་དེ་པོ་རོ་ཕེ་ཤ་ནལ་གོ་དགོས་རེད། ཨོ་ཙི་ཁོ་ད་རྦད་དེ་རྩོམ་བྲིས་ཡ་ཁོ་རང་གི་ཆེད་ལས་རེད། རེད་པ། ཨོ་ཁོའི་སློབ་ཁྲིད་དེ་ཁོ་ཡི་ཆེད་ལས་རེད། བྱས་ཙང་ཁོ་ཡག་པོ་ཁྲིད་ཡོད་རེད། ཨ་ནི་གཏམ་བཤད་བྱེད་སྟངས་གཏམ་བཤད་བྱེད་ཡ་དེ་ཚོ་ད་ཁོ་ཚོ་ཆེད་ལས་པ་རེད། ཆེད་ལས་པ་ཟེར་བ་དེ་པོ་རོ་ཕེ་ཤ་ནལ། རིགས་གཅིག་རྐང་འཛིན་ལ་ཆེད་ལས་པ་ཟེར་ལབ་ཀྱི་འདུག་པ། བོད་ནང་ལོགས་ལ་མི་དེ་ཚོ་གིས་ནི་ཆེད་ལས་པ་ཟེར་ལབ་ཀྱི་འདུག་པ། རིགས་གཅིག་རྐང་འཛིན། པོ་རོ་ཕེ་ཤ་ནལ་རེད་པ། འོ་དེ་འདྲ་ཅིག་ལ་ཡ་ཆེད་ལས་ཟེར་གྱི་ཡོད་རེད། དེ་གང་ཟག་དེ་ལ་ཡ་ཆེད་ལས་པ་ཟེར་གྱི་ཡོད་རེད། རེད་པ། དེའི་གཞུག་གུ་དེ་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། དེའི་གཞུག་གུ་དེ་ལ་ཡ་སྐུ་ཐང་བསྙལ་བ་ཟེར་ལབ་སོང་བ། སྐུ་ཐང་བསྙལ་ཟེར་དེ་ཡ་དེ་ཡང་བོད་པའི་གི་ཞེ་སའི་གི་ལབ་སྟངས་ཅིག་རེད་པ། ཐང་ཆད་པ་ཟེར་བ། ཨོ་ད་ང་ཐང་ཆད་སོང་ལབ་པ་ཡིན་ན་ཕལ་ཆེར་དེ་གི་ཞེ་སའི་གི་ནང་ལོགས་ལ་སྐུ་ཐང་བསྙལ་བ། ཨ་ནི་དེ་ལས་ཞེ་ཚིག་ཏོག་ཙམ་མཐོ་རུ་ཕྱིན་པ་ཡིན་ན་འོ་བརྒྱལ་བྱུང་བ་རེད་པ། དེ་འདྲའི་ལབ་དུས་དཔེར་ན་ཆ་བཞག་པ་ཡིན་ན་ཨོ་ད་ཁྱེད་རང་ཐང་ཞེ་པོ་ཆད་འདུག་ད་ངལ་གསོ་རྒྱོབ་ལབ་ན་ཡོངས་གྲགས་ཕལ་ཚིག་བྱས། ཨོ་ད་ཁྱེད་རང་སྐུ་ཐང་ཞེ་པོ་བསྙལ་སོང་། སྐུ་ཐང་བསྙལ་སོང་ངས་ལབ་ན་ཐང་ཆད་སོང་ངས་ཟེར་ཡ་གི་ཞེ་ས་བྱས། ད་དེའི་བླ་མ་འདྲ་བོ་དེ་འདྲ་ཕེབས་པ་ཡིན་ན་ཨོ་ཙི་ད་ཁྱེད་རང་འོ་བརྒྱལ་ཞེ་དྲག་བྱུང་སོང་། ཨ་ནི་བླ་མ་འོ་བརྒྱལ་ཟེར་ནས་ལབ་ཡོང་དུས་འོ་བརྒྱལ་བྱུང་སོང་ལབ་ན་ཐང་ཆད་པ་དང་དཀའ་ལས་ཁག་པོ་བྱུང་བ་ལ་འོ་བརྒྱལ་ཟེར་ནས་བེད་སྤྱོད་བྱེད་ཆོག་གི་ཡོད་རེད། ལགས་སེ། དེའི་གཞུག་གུ་དེ་ལ་གློ་བུར་ཐོལ་རྒྱག་ཟེར་ལབ་སོང་། གློ་བུར་ཐོལ་རྒྱག་གློ་བུར་ཐོལ་རྒྱག་ཟེར་དེ་ཡང་ཚིག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གློ་བུར་ཟེར་དེ་དེ་ང་ཚོ་ཡིན་ན་ཧོབ་ཏེ་ཁ་ལ་ཧོབ་ཏེ་ཁ་ལ་ཟེར་རྐྱང་རྐྱང་ལབ་གི་ཡོད། ང་ཕ་གིའི་ལམ་ཁ་ལ་འགྲོ་དུས་ཧོབ་ཏེ་ཁ་ལ་སྦྲུལ་ཅིག་ཐུག་ཟེར་ལབ་གི་རེད། ཧོབ་ཏེ་ཁ་ལ་མ་རེད། གློ་བུར་དུ་རེད་པ། དེ་གློ་བུར་བྱས་ཐོལ་རྒྱག་སྒོ་རྒྱག་ལ་བྱུང་བ་ཡིན་ཙང་། གློ་བུར་ཐོལ་རྒྱག་ལ། འོ་ཙི་ཁོ་གློ་བུར་ཐོལ་རྒྱག་ལ་ཞེ་པོ་ཅིག་མི་བཟང་པོ་ཆགས་ཤག་ཟེར་ལབ་པ་རེད་པ། དེ་གློ་བུར་ཐོལ་རྒྱག་དེ་ནས་དེའི་གཞུག་གུ་དེ་ལ་ལྷན་སྐྱེས་ཟེར་ཡ་ཅིག་འདུག་ཨ། ལྷན་སྐྱེས་ཟེར་བ་དེ་ཞེ་སའི་གི་རྣམ་པ་ཅིག་ལ་འགྲོ་གི་ཡོད་རེད་ལ། དེ་ཡང་མི་མང་པོ་ཞིག་ལ་གོ་གི་ཡོད་རེད་པ། དེ་འདྲ་ཡིན་ཙང་ང་ཚོ་ལབ་དུས་རྣམ་པ་ལྷན་རྒྱས་ཟེར་བ། རྣམ་པ་ལྷན་རྒྱས་ཚོ་ཁམས་བཟང་ཟེར་ལབ་ཡོང་དུས་ཨ་ནི་མི་མང་པོ་ཅིག་ལ་ཡ་གོ་བ་ཅིག་ལ་ཡ་ཨ་ནི་བལྟས་ཚེ་གུས་ཚིག་གུས་ཞབས་ཀྱི་ཚིག་ཡོད་རེད། ད་ནང་བཞིན་གྱི་བཀའ་བློན་ལྷན་རྒྱས་ཀྱི་དྲུང་དུ་རེད་པ། དྲུང་ཆེ་ལྷན་རྒྱས་ཀྱི་དྲུང་དུ། འགན་འཛིན་ལྷན་རྒྱས་ཀྱི་དྲུང་དུ། དེ་འདྲ་བྱས་ནས་ལབ་དགོས་རེད་པ། ཕྱག་མཛོད་ལྷན་རྒྱས་ཀྱི་དྲུང་དུ་ཟེར་ལབ་དུས་ལྷན་རྒྱས་ཞེས་པ་དེ་མི་གཅིག་ལ་བེད་སྤྱོད་བྱེད་ཀྱི་མ་རེད་པ། བཀྲ་ཤིས་ལྷན་རྒྱས་ཀྱི་དྲུང་དུ་ཡོད་མ་རེད། ཕྱག་མཛོད་ལྷན་རྒྱས་ཀྱི་དྲུང་དུ། བཀའ་བློན་ལྷན་རྒྱས་ཀྱི་དྲུང་དུ་ཟེར་བྱས་ནས་བེད་སྤྱོད་བྱེད་ཀྱི་རེད། དེ་ནས་དེའི་གཞུག་གུ་དེ་ལ་སྣང་དག་མེད་ཟེར་ལབ་དགོས་རེད་པ། སྣང་དག་མེད་ཟེར་ལབ་དེ་དེ་བོད་པའི་གི་ཡང་ལབ་སྟངས་དམིགས་བསལ་བ་ཅིག་རེད། སྣང་དག་མེད་ཟེར་ལབ་དུས་ད་རྦད་དེ་དེ་ལ་ཡང་ཅིག་དོགས་པ་འདྲ་བོ་གང་ཡང་བྱེད་མ་དགོས་པ། Without any hesitation. སྣང་དག་མེད། འདི་བྱེད་ཐུབ་ཀྱི་ཡོད་ཀྱི། ཡག་པོ་ཤེས་ཀྱི་ཡོད་ལ། སྣང་དག་མེད། Means དེ་ག་ལབ་དགོས་ཟེར་བ། ཨ་ནི་རྦད་དེ་ཁྱེད་རང་འདི་ལ་གང་ལ་དོགས་པ་སྐོར། No doubt. རེད་བ། འོ་དེ་ལབ་པ་རེད། དེའི་གཞུག་གུ་དེ་ལ་ཧང་སངས་ནས་མགོ་ཡུ་འཁོར་བ་ཟེར་ལབ་འདུག་བ། ད་འདི་ཡང་བོད་པའི་གི་ཡང་ཅིག་གི་ཕ་རེ་སིས་ལབ་སྟངས་ཅིག་རེད་བ། དེ་ཧང་སངས་ནས་མགོ་ཡུ་འཁོར་བ་ཟེར་དུས་ཙམ་པ་ལ་ཅིག་ཧང་སང་ཡག་གི་གནས་ཚུལ་ཅིག་མཐོང་བྱས་ནས་དེའི་རྐྱེན་བྱས་ནས་ག་ཡིན་འདི་ཡིན་མེད་པར་སོ་སོ་གི་ཀོན་ཊོལ་བརླག་འགྲོ་ཡ་དེ་ལ་ཡ་ཧང་སངས་ནས་མགོ་ཡུ་འཁོར་བ་ཟེར་ལབ་དགོས་རེད་བ། འོ་དེ་རེད། དེའི་གཞུག་གུ་དེ་ལ་བྱབ་ཆུང་ཟེར་གི་རེད་པ། བྱབ་ཆུང་། ཨོ་མི་དེ་བྱབ་ཆུང་བྱབ་ཆུང་རེད་ཟེར་ལབ་དུས་དབྱིན་ཇི་སྐད་ཀྱི་ནང་ལོགས་ལ་སི་ལི་ཟེར་བསྡད་ཡ་ཅིག་རེད་པ། འོ་དེ་རེད། དེའི་གཞུག་གུ་དེ་ལ་མགོ་བཏགས། མགོ་བཏགས་ཞུས་པ་ཟེར་ལབ་རེད་པ། མགོ་བཏགས་པ། མགོ་བཏགས་ཞུས་པ། ཨ་ནི་མགོ་བཏགས་ཟེར་ལབ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་དབྱིན་ཇི་སྐད་ཀྱི་མ་སོང་ན་སར་རེན་ཌར་ཟེར་དགོས་རེད། དཔེར་ན་ཆ་བཞག་ན་ཨ་ནི་ཁོ་ཚོ་གཉིས་བར་དེ་ལ་འཛིང་པ་བྱས། མཐའ་མ་མཐའ་མ་དེ་ལ་ད་རྦད་དེ་ཕ་གིའི་གི་མི་གིས་ང་ཚོའི་དགྲ་བོའི་གི་ཁ་གཏད་དེ་གིས་ང་ཚོའི་མི་ཞེ་པོ་ཅིག་བསད་བྱས་ནས་ང་ཚོའི་དམག་དེ་ཤོར་རོགས་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོའི་དམག་གིས་དགྲ་བོའི་གི་ད་དཔུང་སྡེ་ལ་ཡ་མགོ་བཏགས་ཞུས་པ། སར་རེན་ཌར་བྱས་པ་ལ་མགོ་བཏགས་ཞུས་པ། མགོ་བཏགས་པ་དེ་ལབ་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་སྟབས་བདེ་ཐུབ་པ་ཟེར་བྱས་ནས་ལབ་སོང་། སྟབས་བདེ་ཐུབ་པ་ཞེས་པ་དེ་ཁ་ཤས་ཀྱིས་མགྱོགས་ཟས་ཟེར་གྱི་འདུག་ག་མགྱོགས་ཟས་ཟེར་དེ་དེ་ཚོ་ཚིག་དེ་ཕེ་སི་ཕུཌ་དེ་ལ་བེད་སྤྱོད་བྱས་ན་ཡག་ག་ཡོད་ས་རེད། མགྱོགས་ཟས་ཟེར་ཡོད་རེད་པ། ཕེ་སི་ཕུཌ། ཨ་ནི་སྟབས་བདེ་ཐུག་པ་ཟེར་ལབ་དུས་ཙམ་པ་ལ་ད་ང་ཚོའི་མེ་གི་གི་རིགས་ཅིག་ཡོད་རེད་པ། ཐུག་པ་ཆུ་ནང་དེ་ཆུ་ཚ་བོ་བླུགས་བྱས་ལམ་སང་ལམ་སང་སྐར་མ་གཉིས་གསུམ་ནང་ལ་གཏོང་ཡ་ཡོད་རྒྱུ་དེ་གས་རེད། དེ་ལ་ཡ་སྟབས་བདེ་ཐུག་པ་རེད་པ། ཨ་ནི་མགྱོགས་ཟས་ཟེར་ལབ་ན་ཕེ་སི་ཕུཌ། འོ་དེ་འདྲས་ཅིག་ལབ་དགོས་ན་ཡག་ག་ཡོད་རེད་བསམ་འདུག་དེ་ནས་དེའི་གཞུག་གུ་དེ་ལ་གདེང་ཚོད་ཟེར་ལབ་སོང་། གདེང་ཚོད། གདེང་ཚོད་ཞེས་པ་དེ་དབྱིན་ཇི་སྐད་ཀྱི་ནང་ལོགས་ལ་ཀོན་ཕི་ཌེན་སི་ལབ་བསྡད་ཡ་དེ་རེད། སོ་སོས་སོ་སོའི་གི་ག་རེ་བྱེད་ཐུབ་པ་དེ་སོ་སོ་ལ་ཡིད་ཆེས་ཡོད་པའི་སྟེང་ནས་བྱེད་དུས་ཙམ་པ་སོ་སོ་ལ་ཚ་ག་ཚིག་གི་མ་ཆགས་པའི་ཐོག་ནས་བྱེད་ཐུབ་ཡ་ཅིག་ལ་ཡ་གདེང་ཚོད་ཟེར་གྱི་རེད་པ། ད་ང་དབྱིན་ཇི་ཕྲན་བུ་ད་ཤེས་ཀྱི་ཡོད་དེ། མི་མང་པོའི་དཀྱིལ་ལ་གཏམ་བཤད་བྱེད་དུས་ང་ཡང་དབྱིན་ཇི་སྐད་རྒྱབ་ཡག་གི་གདེང་ཚོད་མེད་ལབ་ན། གདེང་ཚོད་ཞེས་པ་དེ་སོ་སོས་ག་རེ་ཤེས་པ་དེ་ལ་སོ་སོ་གི་ཡིད་ཆེས་ཡོད་པ་དང་། སོ་སོས་གི་ག་རེ་བྱས་པ་དེ་ལ་སོ་སོའི་ཡིད་ཆེས་ཡོད་པ་ཙམ་དུ་མ་ཟད། དེ་བྱེད་པའི་སྐབས་དེ་ལ་ཅིག་འགྲིག་གི་མ་རེད་བསམ། འགྲིག་མ་ཡོང་བས་བསམ་ཡག་གི་དོགས་པ་རྣམ་རྟོག་དང་ཐེ་ཚོམ་མེད་པ་ཅིག་ལ་ཡ་གདེང་ཚོད་ཟེར་བ་རེད། དེའི་གཞུག་གུ་དེ་ལ་ཨབ་ཕྲུག་ཟེར་ལབ་ཀྱི་འདུག་ག་ཨབ་ཕྲུག་ཟེར་དེ་ཡ་དེ་ཡང་འདིར་ད་ག་རེ་ཞུ་དགོས་རེད། ཡང་ཅིག་གི་བོད་པའི་གི་ཕལ་ཚིག་ནང་ལབ་སྟངས་ཅིག་མེད་འགྲོ། དེ་གི་དེབ་ཡིག་ཆ་རྙིང་པ་དེ་ཚོ་ནང་ལ་དེ་འདྲའི་ག་འདྲས་ཅིག་ཐོན་གྱི་ཡོད་ན་ཧ་གོ་མེད། ཨབ་ཕྲུག་ཟེར་དུས་ཙམ་པ་ལ་ཁོའི་འོག་ལ་ལས་ཀ་བྱེད་མཁན་གྱི་ཁོས་ག་རེ་ལབ་ན་ཡང་ཁ་ལ་ཉན་མཁན་གྱི་ལས་ཀ་བྱེད་མཁན་དེ་ཚོ་གྲས་ལ་ཨབ་ཕྲུག་ཟེར། འོ་ད་ཁོ་ལ་ད་ཨབ་ཕྲུག་མང་པོ་ཞེ་པོ་ཅིག་ཁྲིད་ཡ་ཡོད་རེད་ད། བྱས་ཙང་གཟབ་གཟབ་བྱས་ན་མ་གཞི་ཁོ་ཚོས་ཨབ་ཕྲུག་ཅིག་བཏང་སོང་ན་ང་ཚོ་ལ་ཡ་ཐུབ་ཚོད་བཏང་གི་རེད་ཟེར། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་སྒོ་ངའི་ནང་ལ་རུས་ཁོག་འཚོལ་ཟེར་ཡ་ཞིག་འདུག་ག་ད་སྒོ་ངའི་ནང་ལ་རུས་ཁོག་འཚོལ་ཟེར་དེ་དེ་ཡང་བོད་པའི་གི་གཏམ་དཔེ་ཅིག་རེད། སྒོ་ངའི་ནང་ལ་རུས་ཁོག་སྒོ་ངའི་ནང་ལོགས་ལ་རུས་ཁོག་ཡོད་མ་རེད་པ། རུས་ཁོག་མེད་ས་ཅིག་ལ་ཡ་རུས་ཁོག་འཚོལ་བསྡད་པ་ཟེར་དུས་ཙམ་པ་ལ་ད་ཅིག་མེད་ས་ཅིག་ལ་ཅིག་ཡོང་གི་འདུག་པས་ལྟ་བསྡད་ཡ་ཅིག་རེད་པ། འོ་དེ་ལ་ཡ་སྒོ་ངའི་ནང་ལ་རུས་ཁོག་འཚོལ་བ་ཟེར་གི་རེད། དཔེར་ན་རུས་སྦལ་ལ་སྤུ་ཡི་ཁྲལ་བརྒྱབ་པ་ཟེར་གྱི་འདྲ་བོ་དེ་འདྲ་ལབ་ཀྱི་འདུག་ག་གཞུང་ཆེན་པོའི་ནང་ལོགས་ལ་རུས་སྦལ་ལ་སྤུ་ཡི་ག་རེ་ཟེར་དགོས་རེད། རུས་སྦལ་ལ་སྤུ་ཡི་ཨ་ནི་ཁྲལ་ཟེར་འདྲ་བོ། འོ་དེ་འདྲ་ལབ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཅིག་གི་མེད་ས་ཅིག་ལ་ཡ་ཨ་ནི་ཅིག་འཚོལ་བསྡད་ཡ་དེ་འདྲ་ཅིག་ལ་ཡ་རུས་སྦལ་ལ་སྤུ་ཡི་ཁྲལ་ཟེར་ཡ་འདྲ་བོ་དེ་རེད་པ། ད་ག་ནང་བཞིན་གྱི་སྒོ་ངའི་ནང་ལ་རུས་ཁོག་འཚོལ་བ་ཟེར་ལབ་དུས་ཙམ་པ་ལ་ད་མེད་ས་ཅིག་ལ་འཚོལ་བསྡད་པ། ད་ཁྱེད་རང་གིས་ངའི་ནང་ལ་ཡ་ད་དཔེར་ན་ཆ་བཞག་ན་ངའི་ནང་ལ་ཁྱེད་རང་རྐུ་མ་འདྲ་བོ་ཅིག་བརྒྱབ་བྱས་ནས་ཁྱེད་རང་ངའི་ནང་ལ་ཅིག་ཅ་ལག་རྩ་ཆེན་པོ་དེ་འདྲ་ཅིག་འཚོལ་བསྡད་ཚེ་ཁྱེད་རང་སྒོ་ངའི་ནང་རུས་ཁོག་འཚོལ་བ་དང་གཅིག་པ་རེད། ངའི་ནང་ལ་ཅི་གང་ཅིག་ཡོད་མ་རེད། རེད་པ། ད་ཁོས་ཁྱེད་རང་གིས་ཁོ་ལ་ཡ་སྐྱོན་བརྗོད་འདྲ་བོ་ཅིག་སྐྱོན་འདྲ་བོ་འཚོལ་བསྡད་པ་ཡིན་ན་དེ་སྒོ་ངའི་ནང་ལ་རུས་ཁོག་འཚོལ་བ་དང་གཅིག་པ་རེད། སྐྱོན་རྩ་བ་ཉིད་ནས་རྙེད་ཀྱི་མ་རེད། འོ་དེ་ལ་ཡང་སྒོ་ངའི་ནང་ལ་རུས་ཁོག་འཚོལ་བ་ཟེར་གྱི་རེད་པ། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་མིག་འཕྲུལ་བ་ཟེར་ལབ་སོང་། མིག་འཕྲུལ་བ། མིག་འཕྲུལ་ཟེར་གྱི་འདུག་པ་ང་ཚོ། ཡང་མིག་འཕྲུལ་ཟེར་ཡག་གི་འཕྲུལ་དེ་ལ་འ་འོག་ཕ་ར་བཏགས་ཕྲ་ཞབས་ཕྲུ་ལ་འཕྲུལ་འགྲིག་རེད། ད་མིག་འཁྲུལ་སོང་ཟེར་ལབ་འོང་དུས་ཙམ་པ་ལ་དེ་དུས་སྐབས་ལ་འ་འོག་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ལ་འཁྲུལ་འགྲིག་རེད། དེ་དབྱིན་ཇི་ནང་ལོགས་ལ་ཌི་ལུ་ཤན་ཨེན་ཨི་ལུ་ཤན་གྱི་ཁྱད་པར་ཅིག་ཡོད་རེད། དེ་རེད། གང་ལྟར་ཁྱེད་རང་མིག་འཁྲུལ་བྱས་མིག་ནོར་ནས་ཟེར་གྱི་རེད་པ། ཨོ་ཙི་ང་མི་འཁྲུལ་བྱས་ངས་ཁྱེད་རང་ཁོ་རེད་བསམ་སོང་ཟེར་ལབ་ཀྱི་འདུག་བ། དེ་ལབ་དུས་ཙམ་པ་ལ་ང་མི་ནོར་ནས་ཟེར་གྱི་ཡོད་རེད་བ། ཡིན་ནའི་ནོར་བ་དང་འཁྲུལ་བ་གཉིས་ཏོག་ཙམ་ཁྱད་པར་བྱས་ནས་འཁྲུལ་བ་ཟེར་མཁན་དེ་དཔེ་ཕ་གི་དེ་གཉིས་འདྲ་པོ་ཡོད་པ་ཅིག་གི་ཐོག་ནས་ཟེར་ན་ཡང་འདྲ་འདུག་སོ་སོའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ནའི་ཟེར་ན་ཡང་འདྲ་འདུག་གང་ལྟར་ཨ་ནི་ཐག་གཅོད་དེ་གསལ་པོ་མ་བྱུང་བ་ཅིག་ལ་ཡ་མི་འཁྲུལ་བ་ཟེར་གྱི་རེད་བ། དེ་རེད། ད་མི་ཚེ་འཁྱོལ་བ། མི་ཚེ་འཁྱོལ་བ་ཟེར་དེ་སོ་སོའི་མི་ཚེ་སྐྱེལ་ཐུབ་པ་ཅིག་ལ་ཡ་མི་ཚེ་འཁྱོལ་བ་ཟེར་གྱི་རེད། འོ་ཙི་ད་ང་མི་དེ་འདྲའི་ཞིག་མཉམ་དུ་ལ་བསྡད་ན་ད་མི་ཚེ་ཁོ་རང་འཁྱོལ་ས་མ་རེད། རེད་པ། མི་ཡུལ་ས་མཐའ་ལུང་པ་ལ་བསྡད་པ་ཡིན་ན་ད་ང་རྩ་བ་ཉིད་ནས་མི་ཚེ་འཁྱོལ་ས་མ་རེད་ལབ་དུས་མི་ཚེ་འཁྱོལ་བ་ཟེར་ན་མི་ཚེ་སྐྱེལ་ཐུབ་པ་ལ་མི་ཚེ་འཁྱོལ་བ་ཟེར་གྱི་རེད། དེ་ནི་དེའི་གཞུག་གུ་དེ་ལ་ཡ་ཨ་ནི་དཔེ་ལེགས་ལབ་སོང་ཨ། དཔེ་ལེགས་ཟེར་བ་དེ་ང་ཚོ་ཡི་གེ་ནང་ལ་བྲིས་པ་ཡིན་ན་ད་སྤྲེལ་ལད་ལབ་དགོས་རེད་པ། སྤྲེལ་ལད་དང་ངོ་དགའ་དང་སྤྲེལ་ལད་ཟེར་ཡ་དེ་གཉིས་འདྲ་བོ་འདྲ་བོ་ཡོད་རེད། ངོ་དགའ་སྤྲེལ་ལད་ལབ་ན་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་ལ་མི་གཞན་པ་གཅིག་གིས་ཨ་ནི་དགའ་ཡག་གི་དོན་དག་ལ་སོ་སོའི་གི་འདོད་པ་མེད་བཞིན་དུ་བྱ་བ་གཞན་པ་དེ་འདྲ་འཁྲབ་བསྡད་པ་ཅིག་ལ་ཡ་དཔེ་ལེགས་འཁྲབ་པ་ཟེར་གྱི་རེད་པ། དེ་ཡང་གལ་ཆེན་པོ་རེད་ད། སོ་སོས་ཡག་པོ་བྱས་པ་ཚང་མ་ལོ་ཨ་ནི་དཔེ་ལེགས་འཁྲབ་པ་མ་རེད། མི་གཞན་པ་གཅིག་དགའ་བོ་ཡོང་ཡག་གི་ཆེད་དུ། མི་གཞན་པ་གཅིག་གི་ངོ་སྲུང་ཡག་གི་ཆེད་དུ། ངོ་སྲུང་ཡག་གི་ཆེད་དུ་སོ་སོའི་འདོད་པ་མེད་བཞིན་དུ་བྱས་བསྡད་པའི་བྱ་སྤྱོད་ཅིག་ལ་ཡང་ངོ་དགའ་སྤྲེལ་ལད་ཟེར་གྱི་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་གཟའ་མཇུག་གཟའ་མཇུག་ཟེར་ཡག་གི་ཚིག་དེ་གལ་ཆེན་པོ་རེད་ད། ཝིག་ཨེན་ཌི་ཟེར་གྱི་འདུག་བ། ང་ཚོ་བོད་ཨིན་ཇི་ནང་ལོགས་ལ་ཡིན་ན་ཝིག་ཨེན་ཌི་ཟེར་དེ་དེ་ལ་ཡང་གཟའ་མཇུག་ཟེར་གྱི་རེད། དེ་ནས་དེའི་གཞུག་གུ་དེ་ལ་རྐུབ་རྡིབ་ཟེར་གྱི་འདུག་བ། རྐུབ་རྡིབ་ཟེར་དུས་ཙམ་པ་ལ་ཕོར་པ་འདྲ་བོ་ཅིག་ཡིན་ན་ཕོར་པ་དེ་རྐུབ་རྡིབ་ཟེར་དུས་ཙམ་པ་ལ་ད་དེ་ཁོ་ཁ་ཐུག་མ་རེད། དེ་this is an idiom. ཨི་ཌི་ཡམ་ཅིག་རེད། ཨ་ནི་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་མ་རྩ་མེད་མཁན་ཆགས་པ་ལ་རྐུབ་རྡིབ་པ་ཟེར་གྱི་ཡོད་རེད། ད་ང་ཚོང་ཞེ་པོ་ཅིག་བརྒྱབ་པ་ཡིན་ཏེ་ཉེ་ཆར་དཔེ་ད་ནད་ཡམས་དེའི་རྐྱེན་གྱིས་ངའི་གི་ཚོང་ཚང་མ་རྐུབ་རྡིབ་སོང་ཟེར་ལབ་དུས་ཚོང་དེ་ཡག་པོ་མ་བྱུང་བ་ལམ་ལྷོང་མ་བྱུང་བ་བྱས་ནས་ཚོང་གི་མ་རྩ་དེ་གས་དེ་རྡིབ་འགྲོ་བ་ཅིག་ལ་ཚོང་གི་རྐུབ་རྡིབ་པ་ཟེར་གྱི་རེད། རེད་པ། འོ་དེ་རེད། དེའི་གཞུག་གུ་དེ་ལ་སེམས་ཁུར། སེམས་ཁུར་ཟེར་དེ་དེ་རེད། ག་རེ་ཟེར་དགོས་རེད་བ། ནས་མི་གཞན་པ་ཅིག་ལ་ཡ་ཨིན་ཇི་སྐད་མ་སོང་ན་ཀོན་སརན་ཟེར་དེ་དེ་རེད། འོ་ཁྱེད་རང་གི་སློབ་ཕྲུག་དང་ཁྱེད་རང་གི་སོ་སོའི་གི་ཕ་མ་སྤུན་མཆེད་ལ་ཡ་སེམས་ཁུར་བྱེད་དགོས་རེད། ཀོན་སརན་བྱེད་དགོས་རེད། རེད་པ། སེམས་ཁུར་ཟེར་མཁན་དེ་ཡོད་ཟེར་ན་ག་རེ་ཡོང་གི་རེད་ལབ་ན་ལྟ་སྐྱོང་ལབ་ཡ་དེ། caring, taking care དེ་ཡོང་གི་རེད་པ། ཀོན་སརན་མེད་པ་ཡིན་ན་ཊེག་ཁེར་བྱེད་ཡ་དེ་ཡོང་གི་མ་རེད་པ། སེམས་ཁུར་མེད་པ་ཡིན་ན་ཨ་ནི་ལྟ་སྐྱོང་བྱེད་ཡ་དེ་ཡོང་གི་མ་རེད། དང་པོ་དེ་སེམས་ཁུར་དགོས་ཡ་དེ་གལ་ཆེན་པོ་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་ཚོང་ཤག་ཟེར་གྱི་རེད་པ། ཚོང་ཤག་ཚོང་ཤག་ཟེར་དེ་དེ་ག་རེ་ཟེར་དགོས་རེད་ཟེར་ན་བི་ཛི་ནེས་པཱར་ཊི་ནར་ལ་ཟེར་དགོས་རེད། ཤག་ཤག་ཞེས་པ་དེ་གྲོགས་པོ་ལ་ཟེར་དགོས་རེད་པ། པཱར་ཊི་ནར། པཱར་ཊི་ནར་ལ་ཤག་ཟེར་གྱི་རེད། ང་ཚོ་ཁམས་པའི་སྐད་ལ་ཡིན་ན་གྲོགས་པོ་ལ་ཡ་ཤག་པོ་ཟེར་ལབ་འདུག་པ། འོ་དེ་ག་རེ་ཟེར་དགོས་ཟེར་ན་གྲོགས་པོའམ་རོགས་པ་ལ་ཤག་པོ་ཟེར་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཚོང་གི་རོགས་པ་དེ་ལ་ཡ་ཚོང་རོགས་ལ་ཡ་ཚོང་ཤག་ཟེར་གྱི་རེད། འོ་དེ་ང་ཨ་ནི་སང་ཉིན་ང་ཚོང་ཤག་ཅིག་དང་མཉམ་དུ་འཛོམས་དུས་བཟོས་པ་ཡིན། དེ་ལབ་དགོས་རེད་པ། ཚོང་ཤག་དེ་རེད། དེའི་གཞུག་གུ་དེ་ལ་འགན་འཁྲི་ལྗིད་པོ། འགན་ལྗིད་པོ། འགན་ཟེར་ད་ཧ་གོ་དགོས་རེད་པ། Responsibility or duty. དེ་ལ་འགན་འཁྲིའམ་འགན། ལྗིད་པོ་ཟེར་དུས་ལྗིད་ཁོག་ཚ་པོ། heavy, heavy responsibility ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན་སོ་སོས་ཀྱིས་འཁྱོག་མ་ཐུབ་ཡག་གི་འགན་ཅིག་ཡོད་པ་ཡིན་ན་དེ་ལ་ཡང་འགན་འཁྲི་ལྗིད་པོ། འོ་ད་ད་ལོ་ང་ཕ་གིའི་ཚོགས་པ་གི་འགན་འཛིན་ལ་བསྐོས་བཞག་ད་ངས་ཚོགས་པ་གི་འགན་འཛིན་བྱེད་དགོས་དུས་འགན་ལྗིད་པོ་ཞེ་དྲག་རེད་ལབ་དུས་འགན་དེ་ལྗིད་ཁོག་ཚ་པོ་འཁྱེར་ཐུབ་མ་ཐུབ་ཀྱི་གནས་སྟངས་ཅིག་ལ་ཡང་འགན་འཁྲི་ལྗིད་པོ་ཟེར་བ་རེད། ལགས་སེ། འདུག་སེ་བྱས་ནས་ང་ཚོས་ད་གློག་བརྙན་ཞིག་བལྟས་པ་ཡིན་ནའི་འདྲ་འདུག་དེབ་ཅིག་ཀློག་པ་ཡིན་ནའི་འདྲ་འདུག་མིང་ཚིག་དེ་ཚོ་ཡར་བསྒྲུགས་ནས་ཨ་ནི་བོད་ཡིག་སྦྱངས་པ་ཡིན་ན་ཞེ་པོ་ཡག་པོ་ཅིག་ཆགས་ཀྱི་རེད། ལགས་སེ། ཁྱེད་རང་ཚོས་ཀྱི་Learn Tibetan with Clips དེའི་ཐོག་ནས་ཕན་ཐོགས་ཡོང་བའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ལ་ཡང་ཡང་བསྐྱར་ང་ཚོ་མཇལ་ཡོང་། ཐུགས་རྗེ་ཆེ།